Yeah, very good morning. Good morning. Good morning. Good morning, bro. Oh, good morning. Okay, so ང་ཚོ་ནི་ཞོགས་པ་སྔ་པོ་ཆུ་ཚོད་5་དང་ཕྱེད་ཀ་ལངས་ནས་ཇ་འཐུང་རེད་རེད། ད་ང་ཚོ་གང་ལ་ཡོད་ལབ་ན་ཝ་ར་ཎ་སི་ཇ་ཞིམ་པོ་ཞིག་རག་ཡོད་རེད། འོ་དེ་འཐུང་བ་རེད་རེད། ཨ་ནི་ཕར་བྱེད། ཨ་ནི་ང་ལ་དེབ་ཅིག་རག་སོང་། In order to live, a North Korean girl's journey to freedom ལབ་འདུག་འོ་དེ་ང་རང་གི་རོགས་པ་ཞིག་གིས་ང་ལ་རེ་ཀོ་མེན་ཌི་བྱས་སོང་། དེབ་དེ་མགོ་འདོགས་དེ་སློ་འདྲ་ཡག་པོ་འདུག་ལབ་འདུག་མང་པོ་ཞིག་ཡ། ཀློག་དགོས་རེད་ཤག་ལབ་འདིར་མང་པོ་ཁྲིད་ཆེ་མང་པོ་ཁྲིད་ཤག་རྣམ་པ་ལྷན་རྒྱས་ཚོ་ནི་དེབ་འདི་ཀློག་ན་ཡག་པོ་ཞིག་རེད། ཞོགས་པའི་ཝོ་ཀིང་འགྲོ་མཁན་མང་པོ་ཞེ་དྲག་འདུག་ཞོགས་པའི་སྔ་པོ་ལངས་ནས་ཝོ་ཀིང་འགྲོ་ཡ་དེ་གལ་ཆེན་པོ་ཞེ་དྲག་རེད། ལུས་རྩལ་རེད། ལྷག་པར་དུ་ནི་འཕྲོད་བསྟེན་རེད། ལྷག་པར་དུ་ནི་ཡག་པོ་རེད། ད་དེ་ལ་ཕྱོགས་གཉིས་ཡོད་རེད་ཡ། ཕྱོགས་གཉིས་ཕར་འགྲོ་ཡ་ཞིག་དང་ཡར་འགྲོ་ཡ་ཞིག་ཁ་ཐུག་འགྲོ་ཡ་ཞིག་རེད། ཕར་འགྲོ་བའི་ནང་ནི་ང་ཚོ་བོད་དགོན་པ་ཕྱོགས་ལ་སླེབས་རེད། དེ་ཕྱོགས་དེ་ལ་རང་གུ་ལི་ཕྱོགས་ལ་རེད། འདི་ག་རེ་བྱས་ན་ནི་རང་གུ་ལི་ལ་ཟ་ཁང་ཞིག་རེད་ལ། ལྷག་པར་དུ་དེ་ལ་ནི་སྟེ་ཅུ་ཞིག་འདུག་སྟེ་ཅུ་དེ་དེ་གལ་ཆེན་པོ་རེད། འདི་ནས་ཁ་ཐུག་སླེབས་པས་ནི་ཡང་མཆོད་རྟེན་ང་ཚོ་ཆོས་འཁོར། སངས་བཅོམ་ལྡན་འདས་ཆོས་འཁོར་དང་པོ་བསྐོར་བའི་མཆོད་རྟེན་ཡོད་ར། སྟུ་པ་ཆེན་པོ་ཅིག་གཙུག་ལག་ཁང་ཚང་མ་ཡོད་ས་ཅིག་རེད། འོ་དེ་ལ་རེད། འོ་དེ་རེད། རྣམ་པ་ལྷན་རྒྱས་ཚོ་ནི་ཁྱོད་ཚོས་ཝ་ར་ཎ་སི་ལ་འབྱོར་བས་ན་ལམ་ཁ་གཉིས་ཡོད་དེ། དྲན་པ་དྲན་པ་བཞག་རོགས་གནང་། ནི་འདི་ལ་མཆོད་རྟེན་ཞིག་སླེབས་རེད། འདི་ལ་ནི་ངའི་རོགས་པ་འགྲེལ་བཤད་རྒྱག་གི་རེད། མཆོད་རྟེན་འདི་མིང་ལ་ག་ཟེར། མིང་ཚང་མ་ཅིག་ཤག་གི། ཨ་ལེ། ཆོས་ཚུལ་ཁང་དེ་ག་རེ་འདུག་རེད་དེ་ར། སངས་རྒྱས་བཅོམ་ལྡན་འདས་སངས་རྒྱས་ཟེར་ནས་དང་ཤོས་ཝ་ར་ཎ་སི་ཕེབས་ར། དང་ཤོས་ཕེབས་དུས་ག་ཟེར་ཉིན་དང་པོ་འདི་བཞུགས་རེད་ལབ་པ་རེད། ཨ་ལེ་ལེ་ལེ། འདི་ཕྱི་ནས་ད་དེ་མཆོད་རྟེན་འདི་ཡང་ཁ་ཡོད་མ་ཡིན་པའི་འདི་དང་ཡང་། ཨ་ལེ་སངས་རྒྱས་ནས་ཉིན་དང་པོ་དེ་འདི་ལ་བཞུགས་རེད། ཝ་ར་ཎ་སི་ཕེབས་དུས་ཉི་མ་དང་པོ། ང་ཅན་ཁ་བསྡུ་ཕེབས་དུས་ག་ཟེར་ཁ་བསྡུ་ཁ་ལོག་རེད། ཨོ། དེ་མ་རེད། ཅན་འདི་འདི་ཅི་ལིང་རེད། ཨ་ལེ་ལེ་ལེ། འདི་ནི་དེ་ཡར་ཕེབས་དེ་ཆོས་འཁོར་དང་པོ་འདི་གནང་ར། ཨ་ལེ་ལེ་ལེ། འདི་ལོ་ཞིག་ལ་ཡིན་འགྲོ། ཨ་ནི་འདི་ནི་ཡར་སླེབས་པས་ན་འདི་ལ་ཀོ་ཧྥི་ག་ས། ཀེ་ཧྥེ་ཀོ་ཧྥི་ཌེ། ཀེ་ཧྥེ་ཀོ་ཧྥི་ཌེ་ལབ་ཡ་ཅིག་རེད། འདི་ཡང་ཏོག་ཙམ་སྐད་གྲགས་ཆེན་པོ་རུ་རེད། དེ་ལ་ཀོ་ཧྥི་ཞིམ་པོ་ཞེ་དྲག་ཅིག་རེད། གང་དེ་ཆེན་པོ་ཡོད་རེད་རྣམ་པ་ལྷན་རྒྱས་ཚོ། དཔེ་ཆ་མེད་ཉིན་གྲངས་ཡིན་ན་འདི་ལ་མ་སླེབས། རྣམ་པ་ལྷན་རྒྱས་ཚོ་འདི་ལ་ལྷ་ཁང་གསར་པ་རྒྱག་ཤག་ཨ་ནི་འདི་ནི་ཅིག་འདི་ཡིན་དོ། ཨ་ནི་ང་ཚོ་གོལ་ཀ་པ་ལ་ཡོད་ཤག་ཕི་ལ་རེད་ཕི་ལ། གོལ་ཀ་པ་ཞིམ་པོ་ཞེ་དྲག་ཐེག་རེད། སྐད་གྲགས་ཞེ་དྲག་ཡོད་རེད། འདི་ཡིན་གྱི་ས་ན་འདི་ཡིན་དོ། གོལ་ཀ་པ་ཟ་ཡིན་ན། འདི་ལམ་ཁ་ཐོག་རེད་རེད་རྣམ་པ་ལྷན་རྒྱས་ཚོ། ཨོ་དེ་འདྲ་རེད། ད་དེ་ལ་ནི་ཁོང་བཅོམ་ལྡན་འདས་ཀྱི་ཁ་ལོག་རེད། སྐུ། རྣམ་པ་ལྷན་རྒྱས་ཚོ་དེ་ལ་ཡར་སླེབས་པ་ཡིན་ན་ནི་དེ་ལ་ཡང་སྒོ་ནས་ཅོག་ཞིག་སླེབས་ཀྱི་རེད། ཅོག་གཉིས་འདུག་ཅོག་གཉིས་ཀྱི་ལག་པ་གཡས་ཕྱོགས་ལ་འགྲོ་བ་ཡིན་ན་ང་ཚོ་མཆོད་རྟེན་ཆེ་བ་ལ་སླེབས་ཀྱི་ཡོད་རེད། ལག་པ་གཡོན་ཕྱོགས་ལ་འགྲོ་བ་ཡིན་ན། སོ་སོ་ཡར་འགྲོ་བ་ཡིན་ན་གནམ་ཐང་ལ་སླེབས་ཀྱི་ཡོད་རེད་བ། གནམ་ཐང་དང་ནི་འདི་ནི་མང་པོ་ད་ཚུགས་པ་འགྲོ་ནས་འདི་ལ་སླེབས་ཀྱི་ཡོད་རེད། ང་ཚོའི་ཕར་འགྲོ་ཡ་དེ་འདི་ནི་ཕར་རེད། ཕི་ལ་མཆོད་རྟེན་ག་ཅིག་ད་སྒོ་དེ་མཐོང་འགྲོ། ཨོ་དེ་རྣམས་ལ་ཡང་ང་འདི་ལ་གསོལ་ཇ་ཞིམ་པོ་ཞེ་དྲག་ཡོད་རེད། གསོལ་ཇ་དང་ཞོ་དང་མ་ལའི་དང་དེ་ཚོ་ཞིམ་པོ་ཞེ་དྲག་ཡོད་རེད། འདི་ཡིན་དོ། བྱས་ཙང་ང་རང་ཚོ་ཞོགས་པ་སྔ་པོ་དེ་ནི་གསོལ་ཇ་ཞིག་འདུག་བྱས་ནས་བཏུང་བ་སླེབས་པའི་སྐད་ཆ་རུ་རེད། གསོལ་ཇ་འདུག་འཐུང་དུས་སྐབས་སུ་རྣམ་པ་ལྷན་རྒྱས་ཚོ་གསོལ་ཇ་དེ་ང་ཚོ་མཉམ་དུ་བཏུང་ཡིན་ད་ལགས་སོ། ཨོ་ཁེ། ཇ་སླེབས་སོང་། ཇ་ཞིམ་པོ་ཞིམ་པོ། འདི་དེ་འདྲ་མངར་མོ་ཡོད་རྒྱུ་དེ་རེད། དམིགས་བསལ་ཇ་དེ་བཏུང་ག་སླེབས་འདྲ་ཕ་གི་ནས། ཇ་མངར་མོ་མེད་རྒྱུ་དེ་སླེབས་མེད། སླེབས། ག་འདྲ་འདུག་ཨ་མ་ལ་ཁ་ལོ། དེ་འདྲ་ཞིག་མ་ཚུགས། ག་རེ་དགོས་ད། ཞིམ་པོ་ཞིམ་པོ་ད་ཝ་ར་ཎ་སི་ཇ་ད་ཏིག་ཏག་ད། Thank you. ये हमारा बिना चीनी का चाय है। बिना चीनी की चाय हम पी रहे हैं, क्योंकि हमारा नोज़ है ना, नोज़ ये अच्छा नहीं है, इसलिए बिना चीनी वाला अच्छा है। Thank you. ཝ་ར་ཎ་སི་ཇ་དེ་དམིགས་བསལ་གྱི་ཁ་ནང་བླུགས་པ་དང་མིད་བཞག་ཡ་དེ་ལ་ཡོད་མ་རེད་དོ། ད་དེ་འདུ་ཤེས་རྒྱག་པར་ད། ཇ་ལ་མ་སོང་སོ་བརྒྱབ་ནས་ཟ་ཡ་ཡོད་བཟོ་འདྲ་ཅན་བཏུང་བ་ནི་བྲོ་བ་རེད་ལ། མ་རེད། ཝ་ར་ཎ་སི་ཇ་དེ་ཁབ་ཏུ་བླུགས་བཏུང་ཚར་ན་བྲོ་ཧ་གི་མ་རེད། རྫ་མ་དེ་གི་དྲི་མ་ཞིག་ཞིབ་པ་ཞིག་ད་དེ་ང་ཚོ་དེ་ས་ཡི་སོ་ཇ་ཕོར་ཞིག་འདུག་དེ་ནང་བཏུང་བའི་གལ་ཆེན་པོ་ཞིག་རག་རེད། ཁོ་རང་ལ་ཡང་བྲོ་བ་ལོགས་ཀ་ཅིག་རེད། མགྱོགས་སུ་མགྱོགས་སུ་མ་འགྲོ་ན་ཆ་ཆེ་ག་ཇ་ཕོར་གྱི་བཏུང་འགྲོ་ད་ཡང་། ཨ་ལས་དེ་རེད་ཡང་། འཇིབ་འགྲོ་གི་ས་ར། འཇིབ་འགྲོ་གི་ ས་དྲི་མ་ཁ་ན་ས་ལས་ཡོད་ཀྱི་ར་རེད། ཇ་ཕོར་ནང་ལ་ཆ་བཞིན་པ། ཁོར་ཡུག་ལ་གནོད་སྐྱོན་མེད་པ། གནས་པ་རང་། ཨོ་དེ་ཡང་ཡག་པོ་ན་ཁོར་ཡུག་ལ་དེ། ཁོར་ཡུག་ལ་དཔེ་དཔེ་འདོད་སུན་པོ་རེད་ད། དེ་མིན་ད་ཝ་ར་ཎ་སི་ཏག་ཏག་བཟོས་ཡོད་རེད། ཇ་འཐུང་འཐུང་ཉིད་ཀྱི། དེ་རེད་འོ་ན་སོང་། དེ་ཨའི་སི་རེད། ཨའི་སི་ཡོད། ཨའི་སི། ཁོ་ཚོ་དེ་མ་ལའི་ནང་བླུགས་དང་མ་ལའི་དང་། ད་ལྟ་ནི་ཡོད་རེད། ཁོང་ཚོ་ནི་ལྷག་འགྲོ་བས་ན་ད་མཆོད་རྟེན་ང་ཚོ། འདི་ང་ཚོ་མཆོད་རྟེན་ཆེ་བ་དེ་རེད་བ། ང་ཚོ་འདི་ལ་ནམ་རྒྱུན་མཆོད་རྟེན་ཆེ་བ་ལབ་ཀྱི་རེད་ཡ། འདི་ལ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་ད་ཆོས་འཁོར་དང་པོ་བསྐོར་ས་གི་ད་གཙུག་ལག་ཁང་ཆེན་པོ་ཅིག་ཡོད་ནི་མེད་ན་ད་འདི་རེད། འདི་གཙུག་ལག་ཁང་ཆེན་པོ་ཞེ་དྲག་རེད། ད་འདི་ངོ་འདི་ངོ་འདི་ཚང་མ་འོག་ལ་འདི། མང་པོ་ཞིག་བཀོད་པ་བཀོད་འདུག་འདི་ཚང་མ་ནི་སྔོན་མ་ཅིག་ ལོ་ཀེ་ཤན་དེ་ནི་པི་རེ་ཛེན་ཊི་བྱས་ཟིན་པ་རེད། ཨ་ནི་ད་དེ་རུ་ཕར་འགྲོ་དགོས་རེད་ང་ཚོ། འདི་ཤིང་འདི་ནི་སོ་ཤིང་ལབ་རེད། སོ་ལོ་མ་འདི། མིང་ག་ཟེར་རེད་ད་འདི། ཨ་ལེ་འོ་འདི་རེད། ཨ་ལེ་མིང་འདི་གང་ཚ་རྣམ་རྒྱལ་མིང་ཡས་ལབ་རེད་ཡ། ནི་བོད་སྐད་ཐོག་ལ་སོ་ཤིང་ལབ་ཡོད་ཟེར་རེད། འདི་ནི་ལབ་དགོས་རྒྱུ་མཚན་གྱིས་རྒྱ་གར་དུ་མང་ཆེ་བ་སོ་འདི་ཡིན་ནི། བྷ་ར་ཤི་མ་སྤྲོད་ཅིག་ཤིང་ཐང་གི་སྡོང་པོ་སྤྲོད་ཀྱི་ཡོད་རེད་ཡ། ཁོ་ཚོ་ཁྱད་ཆོས་ཞེ་དྲག་ཡོད་རེད། འདི་ཡང་སོ་ཡག་པོ་དར་ཡ་ཞིག་རེད་ད་རེད། ཨོ། ཨ་ཤོག་པིང་འདི། ཨ་ཏི། སྒེར་དགོན་དེ་ནི། ཨོ། ཨོ་ད་འདིར་མ་མང་ཆེ་བ་དེ་དུས་ད་ང་ཚོ་ལམ་ཁ་གི་ཤོབ་ལ་འོ་ད་ཧ་ལམ་ད། ལམ་ཟུར་གྱི་ནི་ཚོང་ཁང་ཆུང་ཆུང་འདི་རེད། འོ་དེ་འདྲ་རེད། ས་ཆ་སྐྱིད་པོ་ཞེ་པོ་ཡོད་རེད་ད། སེམས་ག་འདྲ་སྙིང་རྗེ་འདུག་ཨོ་དེ་ནི་ད་ང་ཚོ་གི་ལམ་ཁ་དེ་ལ་ལས་ར་ས་ན་གི་ཡོད། ཨོ་མཆོད་རྟེན་གྱི་གཡས་ཕྱོགས་ལ་ཡོད། མཆོད་རྟེན་གཡས་ཕྱོགས། མཆོད་རྟེན་གཡས་ཕྱོགས་ལ་སླེབས་ཏེ་ད་དེ་ནས་ཐམས་ཅད་འགྲོ་ཡོད་ན་མཆོད་རྟེན་གཞན་པ་ཞིག་ལ་སླེབས་ཀྱི་ཡོད་རེད། བྱས་ཙང་འདི་ཡིན་ནི་བིའུ་འདི་མཆོད་རྟེན་གྱི་གཡས་ཕྱོགས་ནས་ཕྱི་ལོགས་ནས་བསྡད་པ་རེད། ད་དེ་ལ་ཟུབ་ཆུ་རྒྱབ་པའི་ཤ་ནང་ལོགས་སུ་མ་ཧཱ་བོ་དྷི་སོ་སའི་ཊི་ལ་ནི་འདི་ལ་ནི། ཆུ་ཚོད་ག་རེ་རེད། ཁ་ནང་པར་ར། ནང་པའི་ཚོང་པ་ཅིག་བཟོས་རེད། ཨ་ནི་ནི་ནི། རྒྱ་གར་གཞུང་གི་ནང་ཞིག་ནས་མ་ཧཱ་བོ་དྷི་སོ་སའི་ཊི་ལ། འདི་ག་དེ་གེ་སི་ཧའུ་སི་དང་ཨོ་ཕིས་རེད། འདི་མཆོད་རྟེན་དང་རྡོ་རྗེ་གདན་གྱི་མཆོད་རྟེན་གཉིས་འདུག་དེ་ཚོ་ཨ་ཅག་ལྟ་རྟོག་བྱེད་མཁན་ཡོད་ན་མེད་ན་ཁོང་ཚོ། ཨོ་ཁེ། ང་མ་ལ་གི་ཚུར་སླེབས་པ་ཡིན་ན་འདི་ལ་ནི་མ་ཧཱ་བོ་དྷི་སོ་སའི་ཊི་ལ་ནི་ཚོགས་པ་ཞིག་ཡོད་རེད་ཟེར་ནས་གསུངས་འདུག་ཁོ་ཚོ་ཆ་མཚོན་པ་ན་ནི་ང་ཚོ་འདི་མཆོད་རྟེན་འདི་བཞེངས་བྱས་འདི་ལ་ལྟ་རྟོག་བྱེད་མི་འདང་ཟེར་རེད། འདི་ཕར་འགྲོ་བས་ན་ཁོ་རང་ཚོ་གི་ཡིག་ཆ་ཡིག་ཚང་དང་ནི་དཔེ་མཛོད་དང་ཁོ་རང་ཚོ་མགྲོན་ཁང་ཚང་མ་དེ་ལ་ཡོད་རེད། འདི་ཕྱོགས་དེ་ལ་ཡོད་རེད། ཨོ་དེ་འདྲ་རེད། ད་ང་ཚོ་འདི་ལ་མཆོད་རྟེན་ཆུང་བ་འདི་སླེབས་རེད། འདི་ལ་ཧ་ལ་ར་དྷརྨ་ཧ་ལ་ར་གི་འདི་ལ། ཨོ་བ་ཀིང་སི་སྟེམ་ལ་འདྲ། གནང་ཡ་དང་ཨ་ནི་སྒོམ་བྱེད་ཡ་དང་དེ་ནས་དེ་ཁོང་གི་དྲི་བཟང་ཁང་ནང་ལོགས་ལ་སངས་རྒྱས་རེད་ཟེར་ཡ། ད་ཕར་ལ་ཕྱི་ཚུལ་གཏོར་ཟེར་ད་ཡོད་མ་རེད། ཕར་ལ་མི་དགོས་ཙམ་པ་ཕ་གིའི་རིང་ལ་ད་ག་ནང་བཞིན་གྱི་ཨ་ནི་རེད་ཟེར་རེད་ལབ། ཕ་གིའི་སློབ་མ་དེ་འདྲ་འདྲ་ཅིག་ཡོད་རེད་ལབ་སོང་། འདི་ཟུར་འདི་ལ་ཡང་ཅི་ཡོད་རེད། འདི་ཡང་ཕར་ལ་རེད་ལ། ཨོ་ཡ། ང་ཚོ་ནམ་རྒྱུན་འདི་གཡས་གཡོན་དུ་ཚོང་ཁང་མང་པོ་འདུག་ལམ་ཟུར་གྱི་ཚོང་ཁང་ལ་འོ་ར་ཁ་ཚོ་མང་པོ་ཡོད་རེད། ཕར་ཕྱོགས་དེ་ལ་ནི་ཡང་ཚོང་ཁང་མང་པོ་ཡོད་རེད་ད། གོས་ཆེན་དང་ཁ་པར་དང་ནི་ཅ་ལག་འདྲ་མི་འདྲ་ནི་ཚོང་ཁང་མང་པོ་ཡོད་རེད། ནམ་རེ་ཚོ་ཇོ་ཇོ་སླེབས་པ་ནི་འདི་ལ་བ་ནི་གོལ་པ་དང་དེར་མང་པོ་ཟ་ཡོད་རེད། ཁོང་ཚོ་ཁ་སྐོར་ནས་ཟ་རེད་ཤི་ཤི་ནི། ཡོད་སོང་། ཞོགས་པ་སྔ་ནས་ཆུ་བཏུང་ན་ཡང་ཡག་པོ་ཡོད་རེད། ཕོ་བ་ལ་ཞེ་དྲག་ཕན་པོ་ཡོད་རེད། ཕོ་བ་གཙང་མ་བཟོ་རེད། ཨོ་དེ་འདྲ་རེད། ཡ་ད་ཞོགས་པ་སྔ་ཆུ་བཏུང་བའི་དགེ་མཚན་ཞིག་ལབ། ཆུ་བཏུང་བའི་དགེ་མཚན་ཞིག་ལབ། ཞོགས་པ་སྔ་ཆུ་བཏུང་བ། ཆུ་དེ་གལ་ཆེན་པོ་ཞིག་ཡིན་པ་ལྷག་པར་དུ་ཚ་བ་དང་ནི་འོ་རེད། ཧའི་ཌེ་རེཊ་ཟེར་བ་ས། ཨ་རོ། མཆོད་རྟེན་ནས་ཚུར་སླེབས་པ་ཡིན་ན། དེ་ལ་ཅོག་སླེབས་རེད། དེ་རྒྱབ་ལོགས་ཕར་འགྲོ་ཡ་ཅིག་རེད། ཕར་འགྲོ་ཡ་ཅིག་རེད། ཕར་འགྲོ་ཡ་ཅིག་རེད། ང་ཚོ་དམིགས་བསལ་དུ་ཞུ་ཡོད་རེད། ངས་ཐུབ་ཡ་ར། བཙན་ཞེ་དྲག་ཡོད་རེད། ཁོང་ཚོ་གོང་རྫ་རྫ་རེད་ཡོད། ད་དེ་ལ་མི་གལ་ཆེན་པོ་ཅིག་ཡོད་ས་རེད། ཨ་ནི་ཁོང་གི་སྐུ་འདྲ་བྱུང་ཤག་མི་དེ་ངོ་མཁྱེན་གྱི་མེད། ད་འདི་ནས་ཕར་འགྲོ་བས་ན་ང་ཚོ་དེ་རེད། འདི་ཡོད་རེད་ཁ་ས་མེ་འཁོར་གྱི་ག་ལ་རེད། མེ་འཁོར་བབས་ཚུགས། མེ་འཁོར་བབས་ཚུགས། དེ་ནས་ཡང་རྙིང་མ་དགོན་པ་ཞིག་ཨོ་རྙིང་མ་དགོན་པ་ཕར་ཕྱོགས་ལ་ཡོད་རེད། འདིའི་ཕྱོགས་ལ་ཡང་མཆོད་རྟེན་གཉིས་གསུམ་ཡོད། མཆོད་རྟེན་ནང་ན་ད་དགོན་པ་རུ་དེ་ནས་མང་པོ་ཞིག་ཡོད་རེད། ཨ་ནི་རྒྱ་མིའི་དགོན་པ་ཞིག་འདུག་བསམ་སོང་། ཨ་ནི་གཞན་པ་འཇར་པན་དགོན་པ་ཞིག་རེད། འཇར་པན་དགོན་པ་ཞིག་འདུག་བསམ་སོང་། དེ་ནས་ཕར་འགྲོ་བས་ན་དེ་ནས་མར་འགྲོ་བས་ན་བོད་དགོན་པ་མར་སླེབས་ཀྱི་རེད། འདི་ལ་མ་ཧཱ་བོ་དྷི་གི་སློབ་གྲྭ་རེད་གསུངས་འདུག་ཨོ་ཁེ། འདི་ནང་ལོགས་ལ་ཕར་འགྲོ་ཡ་རེད། འདི་ཆ་མཚོན་པས་ན་ང་རང་ཚོ་གི་དགེ་ལགས་ཅིག་གིས་ནི་འདུག་སེ་ཁ་ལོ་ལ་སྦྱིན་བདག་གནང་བྱས་འདུག་སེ་བཞེངས་བཞག་རྒྱུ་མཆོད་རྟེན་རེད། མཆོད་རྟེན་འདིའི་མཚན་ཞིག་ཡོད་བསམ་སོང་། དེ་ལས་ནི་ང་རང་དྲན་པ་ཞེ་དྲག་གསོ་གནང་གི་མི་འདུག་ཨོ་དེ་རེད་རྣམ་པ་ལྷན་ཚོགས། འདི་ནས་མར་འགྲོ་བ་ཡིན་ད་ང་ཚོ་བོད་དགོན་པ་སླེབས་ཀྱི་ཡོད་རེད། ས་སྟེང་ངའི་འོག་ནས་ཅོག་ཞིག་བསྟན་ས་ག་རེ་གང་གུ་ལི་ཅོག་གང་གུ་ལི་རེད། རང་གུ་ལི་ཅོག་རང་གུ་ལི་ཅོག་འདི་ནས་ཡར་སླེབས་པ་ཡིན་ན་འདི་ནས་ཡར་སླེབས་ཀྱི་ཡོད་རེད། ད་ལྟ་ང་ཚོ་རང་གུ་ལི་ཅོག་མར་འགྲོ་བསྡད་ཡོད་རེད། དང་པོ་རེད་བ། འདི་ངོ་མ་འདུག་ཨ། མང་ཤོས་སྟོང་པ་རུ་རེད། ཡིན་ན་དེང་སང་ཁེངས་བསྡད་ཤག་ད་དེ་ཚོ་མང་ཆེ་བ་དེ་ཆང་ས་རྒྱག་ས་དེ་རེད་བ། ད་ས་ན་དེ་ཆང་ས་རུ་མང་ཆེ་བ་ད་འདི་ཡིན་འདུག་རྒྱག་གི་རེད། ད་ཁང་པ་ཆེན་པོ་དེ་ལ་ར། ཨ་ནི་ཇེ་མ་ཁྱེད་རང་ཚོའི་ཆང་ས་རྒྱག་ག་བསྡད་ཤོད་ལ་ར། ཁྱེད་རང་ཚོ་ཆང་ས་རུ་རྒྱག་དགོས་ཡོད་ན་འདུག་ཕེབས་ན་ཨ་ནི་གོང་ཆེན་པོ་མ་རེད། གོང་ཆུང་ཆུང་རེད། འདི་ལ་ད་ང་ཚོ་ཚང་མ་ལ་དགོས་མཁོ་ཡོད་པའི་ནི་པོ་སི་ཊི་ཨོ་ཕི་སི། སར་ནཱཐ་པོ་སི་ཊི་ཨོ་ཕི་སི་ལབ་ན་འདི་ལ་སླེབས་ཀྱི་ཡོད་རེད་ཡོ། བོད་དགོན་པ་གི་གཡས་གཡོན་དུ་ཡར་སླེབས་ནས་འདི་སླེབས་ཡོད་རེད། མཆོད་རྟེན་འགྲམ་དུ་རེད། ས་སྟེང་གི་ཨ་ནི་ལམ་ཁ་སྟེང་ཡོད་དེ་རེད། འདི་རེད་རྣམ་པ་ལྷན་རྒྱས་ཚོ། པོ་སི་ཊི་ཨོ་ཕི་སི། ཨོ་ཁེ། ད་དེ་འདྲའི་རུ་རེད་ཤག་སར་ནཱཐ་ཡོ། ཞོགས་པའི་སྔ་པོ་དེ་གུ་ཡངས་པོ་རུ་བཟོས་རེད། ཉི་མའི་གོང་དུ་ཨ་ནི་ཚ་བ་དང་ད་ཡར་མར་འགྲོ་མི་མང་པོ་ཞེ་དྲག་ཡོད་རེད། ད་ང་ཚོ་དེ་ལམ་ཁ་ལ་གཞུང་གི་གད་རྒྱག་མཁན་དེ་འདྲ་འདུག་ཚོ་ལོང་ནས་བཀའ་དྲིན་ཆེན་པོ་ཞེ་དྲག་རེད། ང་ཚོ་དུ་ཡར་མར་ག་དུས་འགྲོ་གི་ཡིན་ན་ཡང་ལམ་ཁ་གཙང་མ་གཙང་རྐྱང་མཐོང་འདུག་འོ་དེ་ད་ཁོང་ཚོ་བཀའ་དྲིན་རུ་རེད། ཨ་ནི་འོ་ན་དེང་སང་དབྱར་ཁ་དང་ཤིང་སྡོང་དཔེ་རྙིང་འབྱོར་འབྱོར་རེད། འོ་དེ་ལོ་མ་མཐོང་འདུག་དེ་ལམ་ཁ་ཡར་མར་འགྲོ་དུས་སུ་ད་སྙིང་རྗེ་ཞེ་དྲག་ཞིག་རེད་མེ་ཏོག་ད་ལྟ་འདུག་ཟེར་བ་འདི་རེད། འོ་དེ་འདྲ་རེད། ད་འདི་ལ་འདི་འོ་འདི་Tibetan Fans for some Tibetan Registration ལ་འགྲོ། ཨ་མདོ་ཟ་ཁང་ལ་ཡོད་རེད། ང་ཚོ་འདི་ལ་ཡ་ཨ་མདོ་ཟ་ཁང་ལ་རེད། ས་ན་དེ་ལ་ཟ་ཁང་གཅིག་ཡོད་རེད། ད་ཟ་ཁང་གཅིག་ཡོད་རེད། གཅིག་ཡོད་རེད། ཨ་མདོ་ཟ་ཁང་སྐད་རིགས་ཆེན་པོ་ཞེ་དྲག་རེད། ཁ་ལག་ཞིམ་པོ་ཞེ་དྲག་སྤྲད་གནང་གི་རེད། ད་འདི་མར་སླེབས་པ་ཡིན། ད་འདི་ལ་མགྲོན་ཁང་གཅིག་རེད། ལ་དྭགས་ཁ་ཤས་མགྲོན་ཁང་ལམ་འགྲོ་དེ་གི་ཚོགས་པ་ནི་ལ་དྭགས་ལ་འགྲོ། དེའི་མགྲོན་ཁང་འདི་ལ་ནི་ལ་དྭགས་ཕྲུ་གུ་དེ་ཚོ་དང་ལ་དྭགས་ཡུལ་མི་སུ་ཡིན་ན་འདི་ལ་བསྡད་ཆོག་གི་ཡོད་རེད། འོ་དེ་འདྲ་རེད། རྣམ་པ་ལྷན་རྒྱས་ཚོ་ཟེར་ན། འདི་ནི་མར་སླེབས་པ་ཡིན། ད་ང་ཚོ་དེ་བོད་དགོན་པ་ལ་ནི་སྐད་གྲགས་ཆེན་པོ་ཞེ་དྲག་རེད། དགེ་ལུགས་དགོན་པ་རེད། ད་འདི་ལ་ང་ཚོ་ཆོས་ལུགས་དང་འབྲེལ་བའི་གནས་ཚུལ་དེ་འདྲ་དང་ནི་ཆབ་སྲིད་དང་འབྲེལ་བའི་ནི་ལས་ཀ་དེ་འདྲ་ཐོན་ཟེར་ན་མང་ཆེ་བ་འདི་ལ་ནི་ང་ཚོ་སྐྱབས་བཅོལ་བྱས། མཛད་སྒོ་དང་ག་རེ་ཡིན་ནའི་ཚང་མ་འདི་ལ་ཚུགས་ཡོད་རེད། དེ་དགོན་པ་ལ་ཡོད་རེད། ད་ང་ཚོ་འདུག་སེ་མར་འགྲོ་བས་ན་དེ་ཤིང་སྡོང་གཡས་གཡོན་དུ་ཤིང་སྡོང་མང་པོ་ཞིག་འདུག་མཐོང་གི་འདུག་འདི་ང་ཚོ་ལ་ཡང་ཞེ་དྲག་གི་ཕན་ཐོགས་ཀྱི་ཡོད་རེད། ནི་འདི་ཡང་ཤིང་སྡོང་ཚོ་བཏབ་དགོས་རྒྱུ་མཚན་ལོ་རྒྱུ་ངའི་གྲོགས་པོ་གིས་ང་ཚོ་ལ་གསུང་གི་རེད། རྣམ་པ་ལ་ང་ཚོ་ཡག་པོ་གསན་རོགས་གནང་། ཨ་ནི་གསུངས་པ་ཡ། འདི་རྒྱ་གར་ནང་ལོགས་ལ་འགྲོ་བ་ཡིན་ན་མང་པོ་ཅིག་ལ་ཡ་ལམ་ཁ་མང་པོ་ཅིག་ལ་ལམ་ཁ་གཡས་གཡོན་གཉིས་ལ་ཤིང་སྡོང་མཐོང་ཡ་ཡོད། ད་དེ་ག་ཅིག་ལ་ནི་སྔོན་མ་རྒྱལ་པོ་ཨ་ཤོ་ཀ་ཁོ་རང་གི་འཚོ་བཞུགས་སྐབས་སུ་ག་རེ་རེད་ལབ་ན། ཨ་ནི་ཁོ་གི་ག་ཚོད་རེད། མངའ་འོག་ལ་མི་དེ་ཚོ་ག་པར་འགྲོ་བ་ཡིན་ན། ཨ་ནི་གྲོད་ཁོག་ལྟོགས་མ་གྲོད་ཁོག་མ་ལྟོགས་ཡ་དང་དེ་འདྲས་ཀྱི་དཀའ་ངལ་མ་ཡོང་ཡ་ཆེད་དུ་ག་རེ་བཏབ་དགོས་ལབ་ནས་ཁོ་ཡི་ཁྲིམས་བཟོས་རེད་ལབ་ན། བཟའ་ཤིང་བཏབ་དགོས་རེད་ལབ་ནས་ཤིང་དེ་ཁྲིམས་བཟོས་རེད། ཧ་ཧ་ཧ་ཟེར་དུས་ཙམ་པ་ལ་ནི་ཁོ་གྲོད་ཁོག་མ་ལྟོགས་ཡ་དང་དེ་འདྲས་ཀྱི་ལྟོགས་ཤི་མ་ཐེབས་ཡ་དེ་འདྲས་ཀྱི་དཀའ་ངལ་སེལ་ཡ་ཆེད་དུ་བཟའ་ཤིང་བཏབ་དགོས་རེད་ལབ་ནས་ཁྲིམས་བཟོས་ཡོད་རེད། དེ་ནས་ད་དེང་སང་བཟའ་ཤིང་བཏབ་ཡོད་རེད། བཟའ་ཤིང་ག་བཏབ་ཡོད་མ་རེད་ན། དེ་ནས་ད་ཤིང་ཁང་དུ་བཏབ་ད་ཤིང་ཁང་དུ་བཏབ་ད་ཡང་ནས་ཤིང་ཁང་ལ་ད་ཨ་ཤོ་ཀིང་གི་ཟེར་རེད། འོ་རེད། ལགས་སོ། རྣམ་གླིང་གི་ད་ལམ་ཁ་དང་ཤིང་སྡོང་ལ་མཐོང་བ་ཡིན་ན་རྒྱུ་མཚན་ག་རེ་ཡིན་ནའི་ཧ་གོ་སོང་། འོ་དེ་མ་བརྗེད་པ་གནང་རོགས་གནང་། ང་ཚོ་ཕེ་གོ་མ་ལས་མར་སླེབས་པས་ན་དེ་ལ་བོད་པ་ཅིག་ཚོང་ཁང་ཅིག་ཡོད་རེད། ཚོང་ཁང་དེ་ནང་ལ་ཅ་ལག་ད་འདྲ་མི་འདྲ་མང་པོ་རག་ཡོད་རེད། བོད་ནས་མ་རེད་ད། ང་ཚོ་ལྡི་ལི་ནས་དེ་འདྲའི་ད་རྒྱ་མི་བ་ཅིག་ཁ་ལག་དེ་འདྲ་འདུག་ཟ་མ་དེ་འདྲ་ཡོད་ད། འོ་དེ་ཚོ་མང་པོ་ཞིག་རག་ཡོད་རེད། ཡང་ནི་འདི་ལ་ཡང་ཆུ་བུམ་པ་ཞིག་ཡོད་རེད། དེ་ད་ལོ་ག་རེ་ཟ། གེཊ་ལབ་རེད་ད། སྒོ་ཡོ། དགོན་པ་སྒོ་ཆེན་པོ་ཞིག་ད་བཞེངས་སོང་འདི། འགྲོ་ཆོག་རེད། འགྲོ་འདའ་ག་རེ་རེད། སྐད་རྒྱག་གི་ལ་སྐད་རྒྱག་ནི་མ་ཐོན་ནས་ག་རེ་རེད། འགྲོ་ད། འགྲོ་ད། ཁོ་ཚོ་བསྟན་བྱས་ལ། ནང་ལོགས་འགྲོ་ནས་སྐད་རྒྱག་རེད། རེད་འདུག་ཁོ་འགྲོ་སོང་། ཨོ་ད་ང་ཚོ་གང་གུ་ལི་རང་གུ་ལི་གི་ཡིན། རང་གུ་ལི་རང་གུ་ལི་རེད། གང་གུ་ལི་རེད་ཀྱེ། རང་གོ་ལི། རང་གོ་ལི། རང་གོ་ལི་ཆོག་ག་ཟེར་ནི་ད། ཨ་ཡ། བ་ཆོག་ག་དེ་ཡ་ཆོག་ནི་མ་ལེ་ཡིན་དེ་རེད། ཨོ་ང་ཚོ་སྐོར་ར་ཏག་ཏག་རྒྱབ་ནས་སླེབས་ཡོད་རང་གོ་ལི་ལ། ད་དེ་ངས་འདི་ལ་ལམ་ཁ་གཉིས་བསྟན་སོང་། ད་དེ་ནས་ཡང་བོད་དགོན་པར་ཡར་འགྲོ་ས་ཟེར་ལ་ད་དེ་ནས་མར་སླེབས་ཀྱི་རེད། ད་དེ་ལ་ནི་ཆའི་འདུ་ཁང་མང་པོ་ཞིག་རེད་ཡོ། ད་དེ་དང་ནམ་རྒྱུན་ནི་དབྱར་ཁ་དགུན་ཁ་དབྱེ་བ་མེད་པར་ཚང་མ་ཇ་འཐུང་ག་འདི་ལ་སླེབས་ཀྱི་ཡོད་རེད། ཇ་ཞིམ་པོ་ཞེ་དྲག་ཐིག་གི་རེད། ཝ་ར་ཎ་སི་ད་ཇ་སྐད་གྲགས་ཡོད་ཧ་གོ་ཡོ། འོ་དེ་རེད། ཨ་ནི་དངོས་གནས་བྱས་ན་ཇ་འདུ་ཁང་འདི་ཚོ་འདི་ལ་ཡོད་མ་རེད་ཡ། སྒང་སྒང་ལ་ཡོད་རེད། སྒང་ལ་ཡང་ཅོག་ཅིག་ཡོད་རེད། འོ་དེ་ལ་ཡོད་རེད་ད། ཨ་ནི་འདི་སྔོན་གྱི། ཨ་ནི་མོ་དི་མཆོག་ཁོང་གིས་བཀའ་ད་ཧ་ལོ་དེ་འདྲའི་བཀའ་རུ་དང་དེ་འདྲ་བྱས་ནས་ནི་དེ་སྒང་གཙང་མ་བཟོས་བྱས་ནས་ཨ་ད་ཚང་མ་ཇ་དང་ཚོང་ཁང་ག་རེ་ཡིན་ཚང་མ་དེ་འདྲ་མ་སྤེལ་རེད་ཡ། ཨོ་དེ་རེད་ནི། ཅི་འདི་ད་ལམ་ཟུར་གྱི་ཚོང་ཁང་དེ་ཚོ་ལ་ནི་ངེས་གཏན་ཞེ་དྲག་མེད་ཡ། ས་ཆ་བརྟན་པོ་ཞེ་དྲག་ཡོད་མ་རེད། ཨ་གོ་བ་རྒྱུད་ལ་ནས་འགྲོ་རྐྱང་རེད་བ། ཨོ་དེ་རེད། ད་དེ་ལ་ཅོག་ཅིག་ཡོད་རེད། མི་ཅོག་ལ་ཅོག་ལ་ཡོད་རེད། བོད་སྐད་ཐོག་ལ་ནི་ཅོག་ལ་ཡོད་རེད་ཡ། ནི་ཁོང་ཚོས་ནི། བོད་སྐད་ཐོག་ནས་ག་རེ་ཅོག་ལ་ཡོད་རེད། བོད་སྐད་ཐོག་ནས་ བོད་ཐོག་ལ་ནི་ཅོག་ལ་ཡོད་རེད། སུམ་མདོ་ལ་ཡོད་རེད། བཞི་མདོ་ལ་རེད། སུམ་མདོ་ལ་རེད། ཏི་ར་ཧེ་ཏི་ར་ཧེ། ཨོ། བཞི་མདོ་ལ་ཧ་ཅང་ལ་ནི་ཕྱོགས་བཞི་ཀ་ལ་འགྲོ་ས་ཡོད་རེད། རྒྱུ་མཚན་དེ་ནི་བཞི་མདོ་ལ་ཡོད་རེད། ད་ང་ཚོ་ནི་ཏི་ར་ཧེ་ལ་ཡོད་རེད། ཏི་ར་ཧེ་ཏི་སི་རི། འདི་ལ་དགོན་པ་ཞིག་འདུག་འདི་རེད་ཤག་ཨོ། ཁོ་དེ་ནས་ཕར་འགྲོ་བ་ནི་ལམ་ཁ་ལ་འགྲོ་རོ། ལམ་ཁ་ལ་འགྲོ་ལ། སློབ་གྲྭ་འགྲོ་རེད། དེ་ནས་ཕར་སློབ་གྲྭ་རེད། དེ་ནས་ཕར་ཨ་ཅག་བུ་ལ་རེད། སྐད་གྲགས་ཆེན་པོ་ཞེ་དྲག་ཡོད་རེད། ད་སྔོན་མ་ཕྱག་རྡུང་ས་དེ་འདི་ལ་རེད། ཕྱག་སྐད་གྲགས་ཆེན་པོ་ཞིག་ཡོད་རེད། ཡིན་ན་ཡང་ནི། ད་ང་ཚོ་ཕར་འགྲོ་ཡ་རེད། Road cross. ཐལ་ལ་དེ་རིང་མང་པོ་རེད་ད། ཕར་རེད། ཐལ་ལ་ཞེ་པོ་ཡོད་རེད་ད། ད་ཐལ་ལ་ཡོད་པའི་རྒྱུ་མཚན་གྱིས་ད་ཝཱ་ར་ཎ་སི་གི་མི་དེ་ཚོ་ཁོ་རང་ཚོ་ཆུང་ཆུང་ནས་ཐལ་ལ་སྒམ་ནས་སྒོམ་བསྡད་རེད་ད། ད་ཁོ་ཚོ་ས་ཆ་གཙང་མ་བཟོ་འདུག་དཔེར་ན་ད་ལྟ་ང་རང་མོན་ཐང་ནས་ད། མོན་ཐང་དེ་འགྲོ་ས་ཆ་གཙང་མ་འགྲོ་རླུང་གཙང་མ་བཟོ་འགྲོ་ཞིག་ལ་ཁོ་ཚོ་རྒྱ་གར་གྱི་ཝཱ་ར་ཎ་སི་གི་མི་དེ་ཚོ་ཐུག་བཞག་པ་ཡིན་ན་ན་ཡ་ཉེན་ཁ་ཡོད་རེད་ད། ག་ཅི་ན་ད། ཐལ་ལ་ཡོད་མ་རེད་ད་ཕ་གི་དེ་ལ། ཁོ་ཚོ་ཐལ་ལ་ནང་ལ་བསྡད་དུས་ཡིན་ཁོ་ཚོ་གོམས་གཤིས་ཐེབས་ནས་ཁོ་ཐལ་ལ་མེད་རོགས་བྱེད་ལ་ཡིན་ན་ཁོ་ཚོ་ན་ཡ་ཉེན་ཁ་རེད། ང་ཚོ་ཡིན་ན་ཐལ་ལ་ནང་ལ་ན་ཡ་ཟེར་ན་ཚིག་རེད། ཨ་རེད། ཨ་ཅེ་མགོ་རྟིང་སློག་རྒྱུ་རེད། ད་གིན་ང་ཚོ་ལ་ལུ། ཡ་ཐབས་རེད་ལ་ལུ་ལུ། ཡ་ཐབས་ཅའི་འདུ་ཁང་ལ་རེད། དེ་ལ་མ་དཔེ་ཡོད་རེད། ངོ་མ་བྱས་ནས་འདི་ཡིན་འདུག་རེད། གདོང་གི་ཡོད། འདི་ཡིན་འདུག་ཡོད་རེད། ཁོ་མ་དཔེ་ཤ། ཇ་ཁང་དུ་གསོལ་ཇ་མང་ཤོས་ངེས་པ་མེད། ཨོ། ཚོད་མ་བཏང་དེ་ཤ། སབ་ཇེ། ཁོང་ལ་ལ་ལུ། ཨ་ནི་ཨ་ཤ་ས་དེ་ཧ་ལ་རེད་དེ་ལ། སན་དིབ། དེ་ལ། ཚོང་ཁང་སྐད་གྲགས་ཆེ་རེ་ཆེ་ཚང་མ་ཡོད་རེད། ཧམ་པ་ཚ་བོ་ཞེ་དྲག་ཡོད་རེད་ཡིན་ན་ཡང་། འདི་རིགས་དེ་ཧམ་པ་ཚ་བོ་ཞེ་པོ་འདུག་ཚོང་ཁང་དཔེ་ཆེན་པོ་ཆགས་བསྡད་ཡོད་རེད། ཚང་མ་ང་ཚོ་ཝཱ་ར་ཎ་སི་གི་སློབ་ཕྲུག་ཅིག་གི་བཀའ་དྲིན་རེད། ཡིན་ན་ཡང་ཁོ་བཀའ་དྲིན་དེ་འདྲ་ཡིན་ནི་ཞེ་དྲག་དྲན་ཤིང་མ་ཤེས་ནི་མི་དེ་འདྲ་རེད་འདུག་ད་དེ་ནི་སློབ་ཕྲུག་ལ་མགོ་སྐོར་བཏང་དེ་ནི་ཁེ་བཟང་ས་རྐྱང་རྐྱང་བྱེད་ཀྱི་ཡིན་པ་རེད། ཨོ་དེ་འདྲ་རེད། ཅེས་སོ། ཨོ་ཧོ་ཧོ། ཨེ་ལི་གལ། ད་ནང་ལ་རྒྱ་ཆོག་མ་ལ་ས་མང་དུ་ཤོད་ཡིན་ནམ་ལ་ཡ། ཁོང་ཚོ་ང་རང་ཚོ་ལ་གི་ཤ་ལ་སླེབས་སོང་། ཁོ་རང་ཞེ་དྲག་ཁག་སོང་། འོ་གིན་འགྲོ་སྐད་ཆ་རེད་དེ་ནས་ཡང་། འོ་གིན་འགྲོ་སྐད་ཆ་མ་སོང་ལན་ཅིག་ཁོང་ཞེ་དྲག་ཆེ་ན་སོང་། ང་ཡི་སུ་ཙི་བ་དེ། འོ་ད། ཐུགས་ཤེས་ཡིན་སོང་། དེ་ང་ཆེ་ར། ང་ཆུང་ཆུང་ལ། ཅི་ཅོ། འོ་ཁ་དེ་ནས་འོ་མ་རྫིག་པོ་ཡོད་ར། རྫིག་པོ་ལ་ཉེན་རྟོག་ད་དེ་གོ་ང་རང་ད། འོ་དེ་འདྲ་རེད་ཞེ་ན་མ་རེད་དེ་ནས་ཐུགས་ཆེ། འོ་ནི་སྐུ་པ་དུ་ལྟ་ཉིད་དེ་ནས་ཡོད་ནས་ནི་སྐུ་ད་པ་ཐུགས་ཆེ་ཞུ་ཡོད། ལྟ་ཉིད་མ་བྱུང་ནས་ཡང་ནི་མགོ་དུ་ལྟ་ནས་ཡང་འགྲིག་ཡོད་ད། ཨ་ནི་མ་ནི་ཚོ་ནི་སབ་སི་ཀ་རའིབ་དང་ནི་ལའིཀ་དང་ནི་ཤེར་བྱས་ནས་བཟོ་ནི་ནི་ད་གོ་མ་ནི་རེ་བ་ཞུ་གི་ཡོད། འདི་མི་བྱེད་ལ་མ་གཏོགས་ཡང་ཁྲིམས་ལ་གཏུག་མིན་ད་ཡང་ངས། ཨ་ནི་ཡག་པོ་ཆུང་ངུ་འདུག་ན་ག་རེ་ཟ། ཨ་ལེ། ཨོ་ལམ་སྟོན་གནང་རོགས་གྱིས། ཡག་པོ་ཆུང་ངུ་འདུག་ན། Next video ག་རེ་ག་རེ་ལྟ་སྙིང་ཡོད་པ་དེ་ཁྱེད་རང་ཚོ་ཀོ་མེན་ཊི་ཞིག་འབུལ་རོགས་གནང་། ཡག་པོ་ཡོད་ན་ལའིཀ་ཤེར་བན་ད་ཡ། ཨོ་བན་ད་ཡ་ལ་སི་ད་བན་ད་ད་ཧ་མ་སི་ཡིན་ན་རེ་བ་ཞུ་གི་ཡོད། ཡག་པོ་མི་འདུག་ན་མ་ལྟ་རོགས་བྱེད། ཡག་པོ་མེད་ན་ཀོ་མེན་ཊི་ངེས་པར་བཏང་རོགས་ཞུ། ག་རེ་འགྲིག་མི་འདུག་ག་རེ་ཚང་མི་འདུག་རེད་རེད་རེད། ད་ནང་བཞིན་ཡིན་ཐུགས་ཆེ་ཡིན་སུ་སུ་ལ་ཅག་གནང་ན་ཡིན་ཐུགས་ཆེ་ཅག་གནང་ན། ཨོ་ཁེ། ད་ང་ཚོ་དེ་ལ་ཞོགས་ཇ་དམིགས་བསལ་ཞིག་ཡོད་རེད། ང་ཚོའི་ཐུན་མོང་མ་ཡིན་པའི་བོད་ཀྱི་ཟས་མཆོག་གི་ནང་གི་མཆོག་རྩམ་པ། རྩམ་ཟན། རྩམ་ཟན་དེ་ང་ཚོ་རྩམ་ཟན། རྩམ་པ་ཕྱུ་ར། ཇ། མར། མར་མི་འདུག་མར། མར། ཨ་ལེ་འདི་མར། རེད་སོང་བ། ཚྭ་རེད་སོང་བ། ཕྱུ་ར་རེད། བྱེ་མ་ག་ར་ཚྭ་སུ་བླུགས་རེད། བྱེ་མ་ག་ར་རེད་སོང་། འདི་ཚང་མ་རེད། རྩམ་པ་འདི་ང་ཚོ་ཨ་ནི་ལོན་ཤོག་གི་ཁྱེར་ཡོད་རེད། ལོན་མ་རེད། ཨ་ལེ། སྤི་ཏི་རྩམ་པ། སྤི་ཏི་ནས་ཁྱེར་ལེ་རེད་གསུངས་རོ། ཕྱུ་ར་དང་རྩམ་པ་དང་མར་འདི་གསུམ། ཨོ་ད་འདི་གསུམ་ཆ་ནི་སྦྱིན་བདག་ཆེན་པོ་ཁོ་རང་རེད་ཤག་ང་ནི་ཁོང་རེད་བསམ་སོང་། མར་ཏོག་ཤེས་ཀྱི་གོ།